རྒྱ་གར་གྱི་སྲིད་བློན་གཙོས་པའི་བློན་ཆེན་ཁག་ཅིག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་འཚམས་འདྲི་ཞུས་གནང་ཡོད་པ། ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་༸གོང་ས་མཆོག་ལ་འཚམས་འདྲི་དང་སྐུ་གཟུགས་གསལ་བཞུགས་ཡོང་བ་ཞུས་གནང་ཡོད་པ་ཁོང་སྐུ་སྒེར་གྱི་ཊུའི་ཊར་དྲ་ལམ་ཐོག་བཀོད་གནང་འདུག། སྲིད་བློན་ནཱ་རེན་དར་མོ་དི་མཆོག་གི་ཊུའི་ཊར་དྲ་ལམ་ཐོག་རྗེས་འབྲང་པ་བྱེ་བ་དྲུག་དང་འབུམ་94ཡོད་པ་རེད་འདུག། དེ་བཞིན་ཡང་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ལྡི་ལིའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཀེ་ཇི་རི་ཝལ་མཆོག་གིས་༸གོང་ས་མཆོག་གི་འཁྲུངས་སྐར་ལ་ཊུའི་ཊར་དྲ་ལམ་ཐོག་འཚམས་འདྲི་ཞུས་གནང་བ་དང་། ང་ཚོའི་མངའ་སྡེའི་གཞུང་གི་སློབ་གྲྭ་ཁག་གི་ནང་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་བདེ་སྐྱིད་ཀྱི་བསླབ་གཞི་སློབ་ཁྲིད་བྱེད་ཐུབ་པ་དེ་སྐལ་པ་བཟང་པོ་ཞིག་ཡིན་པ་བཅས་གསུངས་གནང་འདུག་ལ། གཞན་ཡང་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ན་བིན་པཊ་ནཱ་ཡག་མཆོག་དང་། མ་དྷྱ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་ཅོ་ཧན་མཆོག། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག། མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཀོན་རཱཌ་སང་མ་མཆོག། པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨམ་རི་དར་སིང་མཆོག། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་། རྒྱ་གར་གཞུང་གི་འགྲིམ་འགྲུལ་བློན་ཆེན་ཧར་དིབ་སིང་པུ་རི། རྒྱ་གར་དབུས་གཞུང་གི་ལམ་ཐོག་སྐྱེལ་འདྲེན་ལས་ཁུངས་ཀྱི་བློན་ཆེན་ནི་ཏིན་གད་ཀ་རི་བཅས་ནས་སྐུ་ཡི་འཁྲུངས་སྐར་ལ་ཊུའི་ཊར་དྲ་ལམ་ཐོག་འཚམས་འདྲི་ཞུས་གནང་འདུག། ད་རེས་རྒྱ་གར་གྱི་སྲིད་བློན་གཙོས་པའི་བློན་ཆེན་ཁག་ཅིག་དང་དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁག་ཅིག་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་མངོན་གསལ་དོད་པོས་འཚམས་འདྲི་ཞུས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་རེད་འདུག། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན་བདེ་ལེགས་སྨན་ཁང་ནས་ཆེད་དུ་ནད་པའི་སྡེ་ཚན་གསར་པ་ཞིག་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་བ་དང་སྦྲགས། རིན་པོ་ཆེ་མཆོག་གིས་༸གོང་ས་སྐུ་ཕྲེང་ན་རིམ་གྱིས་བོད་མི་རིགས་ལ་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་བཞིན། སྐུ་ཕྲེང་14པ་ཆེན་པོ་མཆོག་ནི་བཀའ་དྲིན་ཆེ་ཤོས་ཤིག་ཆགས་ཡོད་ཅིང་། ང་ཚོ་འཛམ་གླིང་འདིའི་ནང་སྐྱབས་བཅོལ་བ་ཆགས་ཡོད་ཀྱང་། ཁོང་གི་བཀའ་དྲིན་ལ་བརྟེན་ནས་སྐྱབས་བཅོལ་བ་གཞན་དང་མི་འདྲ་བ་ཆགས་ཡོད་པས། བོད་མི་ཚང་མས་བཀའ་དྲིན་བསམ་ཤེས་ཀྱིས་ཁུར་མཉམ་ལེན་དགོས་པའི་སྐུལ་མ་གནང་སོང་། བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན་གྱི་ང་རང་ཚོས་བཀའ་དྲིན་བསམ་དགོས་ཀྱི་ཡོད་རེད་ལ། བསམ་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་བཀའ་དྲིན་གསབ་དགོས་ཀྱི་ཡོད་རེད་བ། བཀའ་དྲིན་གསོ་ཡ་དེ་ད་གཞན་པའི་ཐོག་ནས་གསོ་ཐུབ་ཡ་ཡོད་མ་རེད། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དགོངས་དོན་གཞིར་བཟུང་ཐོག་ནས་རེད་བ། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་ཨ་ནི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཀྱི་ཡོད་པ་ཡིན་དུས་ཙང་ནས། འདི་ཚོའི་ཐོག་ལ་ཡ་ཨ་ནི་ཁུར་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་བཞུགས་སྒར་ལྷ་རྒྱལ་རིར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། 93ལས་འགུལ་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་འཁྲུངས་སྐར་སྲུང་བརྩི་དང་སྦྲགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཚོགས་པ་ལྔའི་ངོས་ནས་བོད་མི་ནང་ཁུལ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་ཆིག་སྒྲིལ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་སྐོར་གསུངས་གནང་སོང་། འདིའི་ནང་ལ་གནད་དོན་ཁོ་ཡ་གཅིག་དེ་ད་ལྟའི་ཆ་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་ཡང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ཡ་དང་། འཛིན་སྐྱོང་ནང་ལོགས་ལ་བཀའ་བློན་ཕྱག་སྦྲེལ་གྱི་བཀའ་བློན་བདམས་མ་ཐུབ་ཀྱི་དེ་འདྲས་ཀྱི་གནས་སྟངས་གཅིག་གི་སྐབས་ལ། ད་ལས་ཀྱི་སྣེ་མོ་བ་དང་མི་མང་ཚང་མས་ཀྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་འདི་ལ་དགོངས་པ་བཞེས་པའི་ཐོག་ནས་ཀྱི་ཕྱག་ལས་གནང་དགོས་འདུག་ཟེར་ཏེ། འདི་ང་ཚོས་ཀྱི་དེ་རིང་འདིའི་གི་ནང་གི་བསྒྲགས་གཏམ་ནང་ལོགས་ཀྱི་ཞུ་འབོད་གལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད། དེ་བཞིན་བཞུགས་སྒར་གཙུག་ལག་ཁང་གི་ཉེ་འཁྲིས་སུ་སྤྱི་ཚོགས་ཞབས་ཞུ་བ་བླ་མ་བློ་བཟང་ལགས་ནས་ཀྱང་རྒྱ་གར་ས་གནས་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་ཨོང་ཀར་སིང་ནེ་རི་ཡ་གཙོས་པའི་ས་གནས་ཡུལ་མི་ཁག་གདན་ཞུས་ཀྱིས་མངར་ཟས་བགོ་འགྲེམས་ཀྱི་སྒོ་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།